བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2152 རབ་གནས་ཤིང་སྦྲུལ་ལོའི་བོད་ཟླ་4པ་ས་ག་ཟླ་བའི་ཚེས་པ་17དང་། ཕྱི་ལོ་2025ལོའི་ཟླ་བ་6པའི་ཚེས་13རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་དུ་གནས་འཁོད་ཐའེ་ཝན་གྱི་གཞུང་ཚབ་པ་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་མོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྲིད་སྐྱོང་གི་ལས་ཁུངས་སུ་རྒྱ་གར་གྱི་རྒྱལ་ས་ལྡི་ལིར་གནས་འཁོད་ཐའེ་ཝན་གྱི་གཞུང་ཚབ་ཆེན་མོ་སྐུ་ཞབས་གེར་བའོ་ཤིན་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། ཡང་བདུན་ཕྲག་འདིའི་རེས་གཟའ་ལྷག་པའི་ཉིན་མོ་དེ་བཞིན་རྡ་ས་བོད་ཀྱི་དཔེ་མཛོད་ཁང་དབུ་བརྙེས་ཏེ་ལོ་ངོ་55འཁོར་བའི་དུས་དྲན་ཞིག་ཡིན་པ་དང་། ཉིན་མོ་འདིའི་སྲུང་བརྩིའི་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཕེབས་ཞུགས་གནང་ཡོད་པ་རེད། དེ་ཡང་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་འཚོགས་པའི་དུས་དྲན་སྲུང་བརྩིའི་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དམིགས་བསལ་སྐུ་མགྲོན་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དཔལ་ལྡན་ཁྲིམས་ཞིབ་པ་གཞན་ཟླ་བ་ཕུན་སྐྱིད་མཆོག་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་རྣམ་པ། བོད་མི་མང་སྤྱི་འཐུས་རྒྱུན་ལས་རྣམ་པ། དཔལ་ལྡན་དགའ་ལྡན་ཕོ་བྲང་དང་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་རྣམ་པ། ཚོགས་སྡེ་ཁག་གི་ལས་སྣེ་སྐུ་ཚབ་རྣམ་པ། བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་གཙོས་པའི་དཔེ་མཛོད་ལས་ཟུར་རྣམ་པ་དང་སློབ་གཉེར་བ་སོགས་ལྷན་འཛོམས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་ལ་དུས་འགྱུར་བྱུང་རྗེས་མི་རབས་རྒན་པ་རྣམ་པས་བོད་ཀྱི་ཐུན་མོང་མ་ཡིན་པའི་རྩ་ཆེ་ཡི་གསུང་རབ་དང་སྐུ་རྟེན་སོགས་བཙན་བྱོལ་དུ་གདན་འདྲེན་ཞུས་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་རིག་གཞུང་སྲུང་སྐྱོབ་དང་མི་ཉམས་གོང་འཕེལ་ལ་དམིགས་ཏེ་བོད་ཀྱི་དཔེ་མཛོད་ཁང་འདི་ཉིད་གསར་འཛུགས་མཛད་པའི་སྐོར་ལ་གསུངས་ཤིང་། བོད་ཀྱི་དཔེ་མཛོད་ཁང་དབུ་བརྙེས་པ་ནས་བཟུང་ད་ལྟའི་བར་གྱི་འགན་འཛིན་ལྷན་ཚོགས་རིམ་བྱོན་དང་འཛིན་སྐྱོང་འགན་འཛིན་རིམ་བྱོན་ཡོངས་ཀྱི་ཐུགས་འགན་ལས་ད་ལྟའི་ཚགས་ཚུད་ལྡན་པའི་སྒྲིག་འཛུགས་འདི་ཉིད་ཆགས་ཡོད་པར་དྲན་སྐུལ་དང་སྦྲགས། འབྲེལ་ཡོད་ཡོངས་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། རྒྱ་ནག་གིས་བཙན་འཛུལ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་ནང་སྡོད་བཟོད་མ་བྱུང་བ་ནས་བྱས་ནས་ད་བཙན་བྱོལ་ནང་ལ་སླེབས་པ་རེད། བཙན་བྱོལ་ལ་སླེབས་པའི་སྐབས་ལ་ཨ་ནི་བོད་པ་མང་པོ་ཅིག་གིས་སོ་སོ་སོ་གི་སྒེར་གྱི་རྒྱུ་དང་ནོར་དང་དེ་ཚོ་ཐད་ཀ་དེ་ཕར་བློས་བཏང་བྱས། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་གསུང་རབ་དེ་གས་དེ་ད་མར་ག་ཚོད་ཐུབ་ཐུབ་ཅིག་བཙན་བྱོལ་ནང་ལོགས་ལ་གདན་འདྲེན་ཞུ་ཡ་དེ་ཨ་ནི་དངོས་གནས་སོ་སོ་སྒེར་གཅིག་མི་ཚེ་གཅིག་ལ་བསམ་བློ་བཏང་བ་འདྲ་བོ་བྱས་ན་རླབས་ཆེན་གྱི་བྱ་བཞག་ཅིག་རེད་བསམ་གྱི་འདུག་གཞན་པ་མི་མང་ཆེ་ཅིག་གནས་ཚུལ་སྡུག་པོ་བྱུང་བའི་སྐབས་དེ་ལ་སོ་སོ་སོ་གི་བདེ་བ་སྒྲུབ་ཡ་ལ་ག་རེ་བྱེད་དགོས་ཀྱི་འདུག་སོ་སོ་སོ་གི་རྒྱུ་དང་དངོས་པོ་དེ་ག་འདྲས་བྱས་ནས་ཕྱི་ལོགས་ལ་འཁྱེར་དགོས་འདུག་འདི་བསམ་བློ་བཏང་བསྡད་ཀྱི་རེད་བ། དེ་ཡིན་དུས་དེ་འདྲའི་གི་ཉག་ཕྲ་བའི་དུས་ཚོད་ཅིག་ལ་ཨ་ནི་བོད་པ་ཚོས་སོ་སོ་སྒེར་གྱི་བདེ་བ་སྡུག་བསྔལ་ལས་ཨ་ནི་བོད་སྤྱི་པ་ལ་བསམ་བློ་བཏང་བྱས། ཕྱག་དཔེ་མང་པོ་ཞེ་པོ་ཅིག་དང་སྐུ་རྟེན་མང་པོ་ཞེ་པོ་ཅིག་བོད་ནས་དབོར་ཐུབ་པ་ད་ག་རང་དངོས་གནས་གཟི་བརྗིད་ཆེན་པོ་ཅིག་ཆགས་ཡོད་རེད་བསམ་གྱི་ཡོད། དེ་ཚོ་ལ་བརྟེན་ནས་ཨ་ནི་དེ་ལ་ཡ་ད་དཔེ་མཛོད་ཁང་ཟེར་ཡ་དེ་འགྲུབ་ཐུབ་ཡ་དེ་འདྲ་ཆགས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་བོད་ནས་ཕེབས་མཁན་གྱི་མི་རབས་བླ་སྤྲུལ་ཚོས་གཙོས་པའི་གི་ཨ་ནི་མི་མང་དཀྱུས་མ་ནང་ལོགས་ལས་མང་པོ་ཅིག་གིས་ཨ་ནི་གསུང་རབ་དེ་འདྲ་ཞུ་ཐུབ་པ་དང་སྐུ་རྟེན་དེ་འདྲ་ཞུ་ཐུབ་པ་དེ་ག་དེ་ཨ་ནི་ད་ལྟའི་གི་དཔེ་མཛོད་དེ་ག་དེ་ཡག་པོ་བྱུང་ཐུབ་ཡས་ཀྱི་རྨང་གཞི་འདྲ་པོ་ཅིག་འདི་བ་ནས་ཚུགས་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། གཞན་ཡང་མཛད་སྒོའི་ཐོག་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་ཀྱི་ཆོས་དང་རིག་གཞུང་འདི་བཞིན་བོད་ཙམ་མ་ཡིན་པར་འཛམ་གླིང་སྤྱི་ཡི་ཁྱད་ནོར་ཡིན་ཞེས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལུང་འདྲེན་གནང་བ་དང་སྦྲགས། བོད་མི་རྣམས་ནས་འཛམ་གླིང་སྤྱི་ལ་ཕན་ཐོགས་ཐུབ་རྒྱུའི་ནུས་པ་ལྡན་པའི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་འདི་ཉིད་གཅེས་འཛིན་གྱིས་དར་སྤེལ་ཡོང་བར་འབད་འབུངས་དགོས་པའི་ལམ་སྟོན་གནང་ཡོད་པ་རེད། བོད་ཀྱི་ཆོས་དང་རིག་གཞུང་ཟེར་ཡ་དེ་ད་བོད་མི་ཙམ། ད་ང་ཚོ་བོད་མི་ས་ཡ་དྲུག་ཙམ་གྱི་ཅིག་དེ་གཅིག་པུ་གི་ད་ཕན་ཐོགས་མ་རེད། དེ་གི་ར་བ་ལས་བརྒལ་གྱི་ཡོད་རེད་ད། ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུངས་པ་ནང་བཞིན་རེད། འཛམ་གླིང་གི་གཅེས་ནོར་ཟེར། ད་བོད་ཀྱི་རིག་གཞུང་དེ་འཛམ་གླིང་གི་གཅེས་ནོར་ཆགས་བསྡད་རེད་ད། འཛམ་གླིང་སྤྱི་ལ་ཞི་བདེ་བསྐྲུན་ཐུབ་ཡག་གི་རིག་གཞུང་ཅིག་ཆགས་བསྡད་རེད། དཔེར་ན་རྣམ་པ་ཚོ་ང་ཚོ་ནང་ཆོས་ཀྱི་ལོ་རྒྱུས་ལ་བལྟས་དང་། ཆོས་རྒྱལ་དྷརྨ་ཨ་ཤོ་ཀ་དང་པོ་དམག་འཐབ་གནང་ནས་ད་ཞེ་པོ་ཅིག་དེ་འདྲའི་ཅིག་དམག་འཁྲུག་ནང་ལོགས་ལ་རྒྱལ་ཕམ་གྱི་རྣམ་པ་ཡོང་བསྡད་ཡ་ཅིག་རེད་བ། རྗེས་ལ་ནང་ཆོས་ལ་དད་པ་དང་དེ་འདྲའི་གི་ཐོག་ནས་ནང་ཆོས་ཀྱི་ད་ཤིང་རྟ་འདྲ་བོ་ཅིག་ནང་ཆོས་འདྲེན་བྱེད་ཀྱི་ནང་ཆོས་ད་ཕྱག་དཔེ་གནང་ཡ་དང་ནང་ཆོས་ལ་དམིགས་བསལ་གྱི་བྱས་རྗེས་བཞག་ཡ་གི་ཤིང་རྟ་ལྟ་བུ་ཆགས་བསྡད་རེད་བ་ཁོ། རྒྱལ་པོ་དེ་འདྲའི་གི་ཁོ་དེ་འདྲའི་ཆགས་ཐུབ་ཡ་གི་ནུས་པ་དེ་ནང་ཆོས་ལ་ཡོད་རེད་ད། དེ་འདྲ་གི་ཐོག་ནས་རིག་གཞུང་འདི་ཉིད་ད་ང་རང་ཚོ་བོད་མི་ཙམ་མ་ཟད་པའི་འགྲོ་བ་སྤྱི་ལ་ཕན་ཐོགས་ཐུབ་ཡག་གི་དམིགས་བསལ་གྱི་ད་ང་ཚོ་རིག་གཞུང་གི་ཁྱད་ཆོས་ཅིག་ཡོད་རེད། ད་གོང་དུ་ད་གིན་འགན་འཛིན་གྱིས་གསུངས་པ་ནང་བཞིན་རེད། ད་དཔེ་མཛོད་ཁང་ནང་ལོགས་ལ་ལོ་རེ་ལ་ སྤུ་གུ་200ཡང་མ་དེ་ཡང་རྒྱལ་ཁབ་མ་འདྲ་བ་ཅིག་ནས་ཡོང་གི་ཡོད་རེད་ཟེར་གི་ཡོད་རེད་བ་ད། རྒྱལ་ཁབ་མ་འདྲ་བ་ནས་ཡོང་དགོས་ཡག་གི་རྒྱུ་མཚན་དེ་ང་ཚོ་ལ་ཡོད་རེད་བ་ད། ཁོ་ཚོ་ལ་ཕན་ཐོགས་ནས་ཡོང་གི་ཡོད་རེད་མ་གཏོགས་ཕན་མ་ཐོགས་ན་ཡོང་གི་ཡོད་མ་རེད་བ། ཕན་ཐོགས་ཡག་གི་གཞི་རྩ་དེ་ང་ཚོ་ལ་ཡོད་རེད་བ། གི་ཐོག་ནས་སོ་སོ་གི་གཅེས་འཛིན་དང་ཨ་ནི་དེ་དར་སྤེལ་གཏོང་ཐུབ་ཡག་དང་དེའི་གི་ཆེ་མཐོང་སླེབས་ཐུབ་ཡག་གི་ཨ་ནི་སྡིངས་ཆ་འདྲ་བོ་ཞིག་མ་སོང་ན་གང་ལྟར་ང་ཚོ་གི་ཁོར་ཡུག་དེ་ང་ཚོ་བོད་པ་རང་གིས་བཟོ་དགོས་ཀྱི་འདུག། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་རིག་གཞུང་ཉམས་གསོ་དང་སྲུང་སྐྱོབ། ཉར་ཚགས། གོང་མཐོར་གཏོང་ཐབས་བཅས་ཀྱི་ཐོག་ལ་དམིགས་ཏེ་ཕྱི་ལོ་1970ལོ་ལ་རྡ་སར་བོད་ཀྱི་དཔེ་མཛོད་ཁང་དེ་ཉིད་གསར་འཛུགས་མཛད་པ་ཞིག་ཡིན་པ་རེད། བཀའ་སྤྱི་གཉིས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ནས་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་ཀྱི་བཟོ་དབྱིབས་དང་ཚོན་མདོག་རྒྱལ་གླུའི་གདངས་རོལ་བཅས་ཚད་ལྡན་གཅིག་གྱུར་ཡོང་ཐབས་ཀྱི་ལས་དོན་དབུ་འཛུགས་གནང་འདུག། དེ་ཡང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པའི་ཐོག་དེ་སྔོན་བཀའ་སྤྱི་གཉིས་ཀྱི་ཚོགས་ཆུང་གི་སྙན་ཐོ་མཇུག་སྐྱོང་དང་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་ཀྱི་བཟོ་དབྱིབས་དང་ཚོན་མདོག་བོད་ཀྱི་རྒྱལ་གླུའི་གདངས་རོལ་བཅས་ཚད་དང་ལྡན་པ་གཅིག་གྱུར་ཡོང་སླད་རྩ་འཛིན་ལམ་སྟོན་གྱི་ཟིན་བྲིས་བཟོ་ཆེད་ཚོགས་གཙོ་སྦྲེལ་པོས་བཀའ་སྤྱི་གཉིས་ལས་གྲུབ་པའི་ཚོགས་ཆུང་ཞིག་ཆེད་འཛུགས་དགོས་པའི་དགོངས་དོན་བཞིན། ཉེ་ལམ་སྤྱི་ཟླ་4པའི་ཚེས་18ཉིན་ལ་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་ཚོགས་ཆུང་གི་མི་འགྲོར་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་སྤྱི་འཐུས་ཚེ་རིང་ལྷ་མོ་ལགས། བདེ་སྲུང་ལས་ཁུངས་ཀྱི་དྲུང་གཞོན་བསྟན་འཛིན་རྣམ་དག་ལགས་བཅས་བསྐོ་འཛུགས་གནང་བ་བཞིན། ཁ་སང་ཕྱི་ཚེས་12རེས་གཟའ་ཕུར་བུའི་ཉིན་མོར་ཚོགས་ཆུང་གི་ཚོགས་མི་རྣམ་པ་ལྷན་འཛོམས་ཀྱིས་ཚོགས་ཆུང་གི་ཚོགས་གཙོར་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་དྲུང་ཆེར་སྤྱི་འཐུས་ཚེ་རིང་ལྷ་མོ་ལགས་བཅས་སྤྱི་མོས་ཀྱིས་བསྐོ་གཞག་གནང་འདུག། དེ་རྗེས་ཚོགས་ཆུང་གི་ཚོགས་མི་རྣམ་པས་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་དྲུང་དུ་ཆེད་བཅར་གྱིས་ལས་དོན་གནང་ཕྱོགས་དང་འབྲེལ་བའི་སྐོར་ལ་ལམ་སྟོན་ཞུས་རྗེས་ལས་དོན་དངོས་སུ་དབུ་འཛུགས་གནང་ཡོད་པ་རེད་འདུག། ཐེངས་འདིའི་ཚོགས་ཆུང་གི་གྲུབ་དོན་སྙན་ཐོ་འདི་བཞིན་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་ཁོངས་ལ་སྤྱི་འཐུས་ཚོགས་དྲུང་ལས་ཁུངས་སུ་ཕུལ་རྒྱུ་ཡིན་པ་རེད་འདུག། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཉི་ཧོང་གི་རྒྱལ་ས་ཀྲོ་ཀྱོར་ཁྱབ་ཁོངས་སྐུ་ཚབ་དོན་གཅོད་རྣམ་པའི་ལོ་འཁོར་ཚོགས་འདུ་ཞིག་དང་སྐུ་ཚབ་དོན་གཅོད་རྣམ་པར་རྒྱལ་སྤྱིའི་ལམ་ལུགས་དང་མཐུན་པའི་སྣེ་ཤན་བྱེད་ཕྱོགས་ཀྱི་ཟབ་སྦྱོང་ཞིག་ཚོགས་ཡོད་པ་རེད། དེ་ཡང་ཉི་ཧོང་གི་རྒྱལ་ས་ཀྲོ་ཀྱོར་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དགུ་པ་མཇུག་སྒྲིལ་དང་བསྟུན་རྗེས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་རྣམ་གཉིས་དབུ་བཞུགས་ཐོག་ལ་ཉེ་ལམ་ཕྱི་ཚེས་6དང་7ཉིན་ཁྱབ་ཁོངས་སྐུ་ཚབ་དོན་གཅོད་རྣམ་པའི་ལོ་འཁོར་ཚོགས་འདུ་ཞིག་བསྐོང་ཚོགས་གནང་ཡོད་པ་དང་། ཚོགས་འདུའི་ཐོག་ལ་གཙོ་བོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་སྲུང་བརྩི་ཞུ་ཕྱོགས་དང་ཆབ་སྲིད་དང་འབྲེལ་བའི་ལས་དོན་གནང་ཕྱོགས། དང་བླངས་བོད་དོན་ཞུ་གཏུག་ལས་འགུལ་སྐོར། འཛིན་སྐྱོང་དང་འབྲེལ་བའི་གནད་དོན་སྐོར་ལ་བཀའ་བསྡུར་གནང་ཡོད་པ་རེད་འདུག། ཕྱོགས་མཚུངས་ཕྱི་ཚེས་8དང་9ཉིན་ཁྱབ་ཁོངས་སྐུ་ཚབ་དོན་ཁང་ཁག་13གྱི་དོན་གཅོད་རྣམ་པ་དང་འབྲེལ་མཐུད་པ་རྣམས་ལ་རྒྱལ་སྤྱིའི་ལམ་ལུགས་དང་མཐུན་པའི་སྣེ་ཤན་བྱེད་ཕྱོགས་ཀྱི་ཟབ་སྦྱོང་ཞིག་ཕུལ་ཡོད་པ་རེད། ཟབ་སྦྱོང་ཐོག་ལ་སྣེ་ཤན་དང་འབྲེལ་བའི་ལས་དོན་ཐོག་གི་ཁྱད་ལས་སྡེ་ཁག་Protocol International་ཞེས་པ་ནས་སྐུ་ཞབས་Mark Verheul་ལགས་དང་ལྕམ་སྐུ་Marish Lakshmi་ལགས་རྣམ་གཉིས་ནས་གདན་ཞུས་ཀྱིས་གཙོ་བོར་རྒྱལ་སྤྱིའི་འབྲེལ་ལམ་ཐོག་ལ་གཞུང་འབྲེལ་སྐུ་ཚབ་མི་སྣ་མགྲོན་བསུ་སྣེ་ལེན་ཞུ་ཕྱོགས་དང་ཐབས་ཇུས་འདོན་པའི་ཐོག་ནས་འབྲེལ་ལམ་དང་ཆེས་མཐོའི་མཛད་སྒོ་དང་འདུ་འཛོམས་བཀོད་སྒྲིག་གནང་སྟངས། གྲོས་མོལ་དང་རྩོད་རྙོག་འདུམ་འགྲིག་གི་ཐབས་ལམ། ད་ཡོད་རྒྱལ་སྤྱིའི་སྣེ་ཤན་ལམ་ལུགས་ངོ་སྤྲོད། སྤྱི་ཚོགས་དྲ་རྒྱ་དང་གསར་འགྱུར་བརྒྱུད་ལམ་ཁག་གི་སྣེ་ཤན་འགྲོ་སྟངས་ལ་ཤུགས་རྐྱེན་ཇི་ཡོད་བཅས་ཀྱི་ཐོག་ལ་ངོ་སྤྲོད་གནང་ཡོད་པ་རེད་འདུག། རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་30པའི་མཐའ་མའི་རྒྱལ་ཁ་དེ་བཞིན་མོན་གྷོ་འདོད་རྒུ་གླིང་རུ་ཁག་ལ་ཐོབ་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་མོར་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་30པའི་ཉིན་མཐའ་མའི་རྩེད་འགྲན་འདི་བཞིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་རྐང་སྤོལ་རུ་ཁག་དང་སྦེལ་ཀོབ་བདེ་སྐྱིད་སླར་གསོའི་རྐང་སྤོལ་རུ་ཁག་གཉིས་བར་ལ་རྩེད་འགྲན་གྱིས་བདེ་སླར་རྐང་སྤོལ་རུ་ཁག་ནས་སྤོ་ལོ་1དང་མོན་གྷོ་རྐང་སྤོལ་རུ་ཁག་ནས་སྤོ་ལོ་3བཅས་བླུགས་གནང་སྟེ་མཐའ་མའི་རྒྱལ་ཁ་དེ་བཞིན་མོན་གྷོ་རྐང་སྤོལ་རུ་ཁག་ལ་ཐོབ་ཡོད་པ་རེད། ཚེ་རིང་དོན་གྲུབ་ལགས་ཀྱིས་ཐད་ཀར་ར་སྦེལ་ཀོབ་ནང་ལ་ཡ་ཚ་ཐག་ཆོད་ཅིག་བླུགས་སོང་། མོན་གྷོ་གི་སྐྱེས་པའི་རུ་ཁག་ནང་ནས། རྩེད་འགྲན་གྱི་ཉིན་མཐའ་མའི་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་ཀང་ར་རྫོང་དཔོན་སྐུ་ཞབས་ཧེམ་རཱཇ་བྷེ་རི་ཝ་ལགས་དང་ལ་དྭགས་རྐང་སྤོལ་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ལྕམ་སྐུ་ཚེ་རིང་དབང་མོ་ལགས། གཞན་ཡང་སྐུ་མགྲོན་དུ་དཔལ་ལྡན་ཁྲིམས་ཞིབ་པ་གཞན་ཟླ་བ་ཕུན་སྐྱིད་མཆོག་དང་རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་རྣམ་པ། བོད་མི་མང་སྤྱི་འཐུས་རྒྱུན་ལས་རྣམ་པ། ལྷན་ཁང་ཁག་གི་དྲུང་ཆེ་རྣམ་པས་དབུས་པའི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་ལས་སྣེ་སྐུ་ཚབ་སོགས་ལྷན་ཞུགས་གནང་ཡོད་པ་རེད། འདི་ལོའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གྱི་རྐང་སྤོལ་རྩེད་འགྲན་འདིའི་ཐོག་ལ་རྐང་སྤོལ་ཡག་ཤོས་རྩེད་མཁན་དེ་མོན་གྷོ་འདོད་རྒུ་གླིང་རུ་ཁག་གི་ཀརྨ་ལྷུན་གྲུབ་ལགས་དང་སྤོ་ལོ་མང་ཤོས་བླུགས་མཁན་དེ་སྒང་ཏོག་རུ་ཁག་གི་བསྟན་པ་ལྷུན་གྲུབ་ལགས་དང་སྤོན་ཊ་རུ་ཁག་གི་དཔལ་ལྡན་དོན་གྲུབ་ལགས། མོན་གྷོ་གི་ཀརྨ་ལྷུན་གྲུབ་ལགས། ད་ག་ནང་བཞིན་སྒོ་ར་ཡག་ཤོས་སྲུང་མཁན་དེ་མོན་གྷོ་རུ་ཁག་གི་བསྟན་འཛིན་བསམ་གྲུབ་ལགས་དང་། རྩེད་འགྲན་འདིའི་ནང་ལ་རྩེད་འགྲན་པ་ལོ་ན་ཆུང་ཤོས་རང་ལོ་14ཡིན་པ་ཧུན་སུར་རབ་རྒྱས་གླིང་གི་ཀུན་དགའ་ཆོས་དབྱངས་ལགས། གཞན་ཡང་རྩེད་འགྲན་སྐབས་སུ་སྒྲིག་ལམ་ཡག་ཤོས་འཁུར་མཁན་Fair Play Award་དེ་བཞིན་ཀོ་ལི་གྷལ་དོན་ལྡན་གླིང་རུ་ཁག་དང་ཀཏ་མན་གྲུ་རུ་ཁག་གཉིས་ལ་ཐོབ་ཡོད་པ་རེད། གཞི་རྩའི་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གོ་སྒྲིག་འོག་ལ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་30པ་དེ་བཞིན་ཟླ་བ་འདིའི་ཚེས་1ནས་11བར་བཞུགས་སྒར་རྡ་སྟེང་བོད་ཁྱིམ་གྱི་རྩེད་ཐང་དུ་ཚོགས་ཡོད་པ་དང་། རྩེད་འགྲན་ཐེངས་30པ་འདིའི་ནང་ལ་རྒྱ་གར་དང་བལ་ཡུལ་ནས་རུ་ཁག་ཁྱོན་16མཉམ་ཞུགས་གནང་ཡོད་པ་རེད། ཡང་ཐའེ་ཝན་དུ་ས་ག་ཟླ་བའི་ཚེས་པ་15་ཉིན་མོར་དད་ལྡན་མང་ཚོགས་བརྒྱ་ཕྲག་བརྒལ་བ་ལྷན་འཛོམས་ཀྱིས་ཐའེ་ཝན་སྐབས་དང་པོའི་བོད་ཀྱི་ས་ག་ཟླ་བའི་ཆོས་དང་རིག་གཞུང་གི་སྒྱུ་རྩལ་དུས་ཆེན་གཟབ་རྒྱས་ངང་སྐོང་ཚོགས་གནང་འདུག། དེ་ཡང་བདག་ཅག་གི་སྟོན་པ་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པ་སོགས་དུས་ཆེན་གསུམ་འཛོམས་ཀྱི་ཉིན་མོར་ཐའེ་ཝན་དུ་སྐྱབས་རྗེ་ཤར་པ་ཆོས་རྗེ་རིན་པོ་ཆེ་མཆོག་དང་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ་མཆོག། དཔལ་ས་སྐྱའི་གསང་ཆེན་རྒྱུད་གྲྭའི་མཁན་ཆེན་དཀོན་མཆོག་རྒྱལ་མཚན་མཆོག། དཔལ་འབྲི་གུང་བཀའ་བརྒྱུད་ཀྱི་མཁན་ཆེན་ཉི་མ་རྒྱལ་མཚན་མཆོག་བཅས་དབུ་བཞུགས་ཐོག་ལ་ཐའེ་ཝན་དུ་ཡོད་པའི་བོད་བརྒྱུད་ནང་བསྟན་གྱི་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་མཁན་བླ་སྤྲུལ་རྣམ་པ་དང་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་གཙོས་པའི་བོད་མི་མང་ཚོགས་དང་ཐའེ་ཝན་གྱི་ས་ཕྱོགས་གང་སར་ནས་ཕེབས་པའི་དད་ལྡན་མི་མང་བརྒྱ་ཕྲག་བརྒལ་བ་ལྷན་འཛོམས་ཀྱིས་ཐའེ་ཝན་སྐབས་དང་པོའི་བོད་ཀྱི་ས་ག་ཟླ་བའི་ཆོས་དང་རིག་གཞུང་གི་སྒྱུ་རྩལ་དུས་ཆེན་གཟབ་རྒྱས་ངང་སྐོང་ཚོགས་གནང་འདུག། སྐབས་དེར་སྟོན་པ་བཅོམ་ལྡན་འདས་ཀྱི་མཛད་པའི་སྐོར་དང་ས་ག་ཟླ་བའི་དུས་ཆེན་དང་འབྲེལ་བའི་གསུང་བཤད། སྲོལ་རྒྱུན་གར་འཆམ་གཟིགས་འབུལ། བོད་མིའི་ཆོས་དང་རིག་གཞུང་མཚོན་པའི་རིག་གཞུང་འཁྲབ་སྟོན་དང་དཀྱིལ་འཁོར་བཞེངས་སྐྲུན། བོད་ཀྱི་ཡིག་གཟུགས་བྲིས་པ། བོད་ཟས་བཤམས་སྟོན་སོགས་གནང་འདུག་པ་མ་ཟད། བསྟན་པ་དང་འགྲོ་བའི་དོན་དུ་སྒྲོལ་མ་དང་སྨན་སྲུང་། མ་ཎི་ཡིག་དྲུག། སྤྱོད་འཇུག་སྨོན་ལམ། བསྟན་རྒྱས་སྨོན་ལམ་བཅས་གསུང་འདོན་གནང་ཡོད་པ་རེད་འདུག། ས་ག་ཟླ་བའི་དུས་ཆེན་ཉིན་མོར་ཆོས་ཕྱོགས་ཀྱི་ལས་རིམ་དང་བོད་ཀྱི་རིག་གཞུང་གོ་རྟོགས་ཀྱི་ལས་རིམ་དེ་བཞིན་ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་དང་ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པ། ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་མཐུན་ཚོགས། ཐའེ་ཏེ་བོད་རིགས་ཚོགས་པ། ཞོན་ཙང་གཙུག་ལག་སློབ་གཉེར་ཁང་གི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པ་བཅས་ནས་གོ་སྒྲིག་གནང་བ་ཞིག་ཡིན་པ་རེད་འདུག། མང་ཚོགས་ཁྲོད་ལ་བོད་ཀྱི་རིག་གཞུང་གོ་རྟོགས་ཀྱི་ལས་རིམ་འདི་དང་འབྲེལ་ཡང་འཇར་མན་གྱི་གྲོང་ཁྱེར་འབར་ལིན་དུ་འཚོགས་པའི་འདི་ལོའི་རིག་གཞུང་གི་དུས་སྟོན་ཐོག་ལ་འབར་ལིན་དུ་གནས་འཁོད་བོད་མི་རྣམས་ཀྱིས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་ངོ་བོ་གསལ་སྟོན་དང་དྲིལ་བསྒྲགས་གནང་ཡོད་པ་རེད་འདུག། དེ་ཡང་འབར་ལིན་དུ་འཚོགས་པའི་རིག་གཞུང་གི་དུས་སྟོན་འདི་བཞིན་ཐོག་མར་ཕྱི་ལོ་1996་ལོ་ནས་དབུ་འཛུགས་གནང་བ་ཞིག་ཡིན་པ་དང་། དུས་སྟོན་འདི་ཡང་གཙོ་བོ་གོ་ལ་འདིའི་སྟེང་མི་རིགས་དབྱེ་འབྱེད་དང་འཚེ་བའི་བྱ་སྤྱོད་ཀྱི་ཁྱབ་སྤེལ་ལ་འགོག་ལན་དུ་བཟོད་བསྲན་དང་ཞི་བདེ་མཉམ་གནས། རིག་གཞུང་སྣ་མང་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་པར་སྐུལ་ལྕག་ཐེབས་པའི་སྡིངས་ཆ་གལ་ཆེན་ཞིག་ཏུ་གྱུར་ཡོད་པ་དང་། ཟླ་བ་འདིའི་ཚེས་6་ནས་9་བར་ཉིན་གྲངས་གསུམ་གྱི་རིང་ལ་འབར་ལིན་གྱི་གྲོང་ཁྱེར་དུ་འཚོགས་པའི་རིག་གཞུང་གི་དུས་སྟོན་འདིའི་ཐོག་ལ་མི་རིགས་འདྲ་མིན་གྱི་རིག་གཞུང་འཁྲབ་སྟོན་པ་4000་ཙམ་མཉམ་ཞུགས་གནང་ཡོད་པ་རེད་འདུག། སྐབས་དེར་འབར་ལིན་དུ་གནས་འཁོད་ས་གནས་བོད་མི་རྣམས་ཀྱིས་བོད་མིའི་ངོ་བོ་དང་རིག་གཞུང་མཚོན་པའི་རྒྱན་གོས་མནབས་པ་དང་། རིག་གཞུང་འཁྲབ་སྟོན་སོགས་ཀྱི་ལམ་ནས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་གསལ་སྟོན་དང་དྲིལ་བསྒྲགས་རྒྱ་ཆེ་སྤེལ་ཐུབ་པ་བྱུང་ཡོད་པ་རེད་འདུག། མཚམས་འདི་ནས་7་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།